བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་16་དང་ཕྱི་ལོ་2021་ལོའི་ཟླ་བ་དྲུག་པའི་ཚེས་25། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གཞུང་ནས་ཕྱི་ལོ་2019་ལོའི་ཟླ་བ་དྲུག་པའི་ནང་འཛིན་བཟུང་བྱས་པའི་བོད་མི་རྩོམ་པ་པོ་བློ་བཟང་ལྷུན་གྲུབ་ལགས་ད་ཆ་ལོ་གཉིས་རྗེས་སུ་ཡང་མུ་མཐུད་ཁྲིམས་ཀྱི་ཐག་གཅོད་གང་ཡང་མེད་པར་བཀག་ཉར་འོག་བཞུགས་མུས་ཡིན་པ་རེད་འདུག། དེ་ཡང་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་བཞིན་པ་ལྟར་ན། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་པད་མ་རྫོང་ནས་ཡིན་པའི་བོད་མི་རྩོམ་པ་པོ་དང་ཤེས་ཡོན་ཅན་དངོས་མིང་ལ་བློ་བཟང་ལྷུན་གྲུབ་ལགས་དང་། སྨྱུག་མིང་ལ་འདི་ལྷ་ལྡན་ལགས་ལོ་གཉིས་གོང་ནས་ཁྲིན་ཏུའུ་གྲོང་ཁྱེར་དུ་སྒེར་གྱི་རིག་གནས་སློབ་ཁྲིད་བྱེད་ས་ཞིག་ནས་འཛིན་བཟུང་བྱས་ཡོད་པ་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འབྲེལ་ཡོད་ཞིག་ནས་གནས་ཚུལ་འདིའི་སྐོར་ངོ་སྤྲོད་གནང་གསལ་ལ། ཁོང་འཛིན་བཟུང་བྱས་དགོས་པའི་རྒྱུ་རྐྱེན་ནི་མི་ཞིག་གིས་གོང་རིམ་ལ་ཁོང་གི་འཆད་ཁྲིད་བྱེད་ཕྱོགས་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་བཤད་པའི་རྐྱེན་གྱིས་ཡིན་པར་ཚོད་དཔག་བྱེད་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་ད་ལྟའི་ཆར་བོད་ནང་གི་ཤེས་ཡོན་ཅན་གྱི་སྡེ་ཁག་ནས་འཆད་ཁྲིད་རིགས་བྱེད་མཁན་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་སྒང་ལ་ཡིན་པ་འགྲེལ་བརྗོད་གནང་འདུག། སྤྱིར་ན་གཞོན་རྩོམ་པ་པོ་འདི་ལྷ་ལྡན་ལགས་ནི། དེ་སྔ་གསེར་རྟ་བླ་རུང་སྒར་དང་དེའི་རྗེས་གདན་ས་འབྲས་སྤུངས་དང་སེ་ར་གཉིས་སུ་ནང་ཆོས་ཀྱི་གཞུང་ཆེན་མོར་སློབ་གཉེར་གནང་ཞིང་། ཁོང་གིས་སྔ་ཕྱིར་ཕྱི་ལོ་2008་ལོའི་བོད་ནང་གི་གཞི་རྒྱ་ཆེན་མོའི་དངོས་ཡོད་གནས་ཚུལ་སྐོར་རྩོམ་སྒྲིག་སྤེལ་ཆེད་དུ་བོད་ཀྱི་ས་ཁུལ་མང་པོ་ཞིག་ལ་འགྲུལ་བཞུད་ཡང་གནང་ཡོད་པ་རེད་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉིན་གྲངས་གཉིས་རིང་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཟིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་དུས་རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ད་ལན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་མཛད་ཁུར་བཞེས་པ་ནས་བཟུང་གཞུང་འབྲེལ་ཕྱོགས་ཕེབས་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཐེངས་འདིར་རྒྱལ་ས་ལྡི་ལིར་ཉིན་གྲངས་གཉིས་རིང་གི་མཛད་འཆར་སྐོར་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། དཔལ་ལྡན་སྲིད་སྐྱོང་མཆོག་དམ་འབུལ་གནང་བའི་རྗེས་ལ་གཞུང་དོན་ཕྱོགས་ཕེབས་དང་པོ་དེ་ལྡི་ལི་ད་རེས་འཁེལ་ཏེ་དེ་འདྲ་ཞིག་རེད། དེ་ཉི་མ་གཉིས་ཀྱི་མཛད་འཆར་གཙོ་བོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་གཙོ་བོ་དེ་ད་རེས་རྒྱ་གར་གཞུང་གི་གནད་ཡོད་མི་སྣ་ཚོ་མཇལ་འཕྲད་དང་འཚམས་འདྲི་ཞུ་ཡ་དང་། ཨ་ནི་སྲིད་སྐྱོང་རང་གི་ད་དགོངས་པའི་ནང་ལ་ཡོད་པའི་མ་འོངས་པའི་ལོ་ལྔའི་ནང་ལ་གནང་འཆར་གྱི་ལས་རིམ་ཁག་ཅིག་ནང་དོན་མཁྱེན་རྟོགས་ཆེད་དུ་སྙན་སེང་ཞུ་ཡ་དང་སྦྲགས་དེ་འདྲའི་བྱས་ཁོ་དེ་མཇལ་འཕྲད་ཁག་བཞི་ལྔ་ཞིག་གནང་སོང་། དེ་ཚོ་ཚང་མ་དཔེ་ཡག་པོ་བྱུང་སོང་། ལྷུག་པོ་ཞེ་དྲག་བྱུང་སོང་། དུས་ཚོད་ལྷོད་ལྷོད་བཏང་གནང་སོང་། ཚང་མས་ཀྱི་དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་རྩ་བའི་ད་ལྟ་ལྡི་ལི་དོན་གཅོད་ཀྱི་དེ་བཞུགས་གདན་འཇགས་ཚར། དོན་གཅོད་ད་ལྟ་ཁོང་སྔ་མ་ལྡི་ལི་རྒྱུན་རིང་པོ་བཞུགས་དུས་བྱས་ཙང་རྒྱུས་ཡོད་རེད་ཅིག་རེད་དེ། ཡིན་ནའི་བར་ལམ་གྱི་ད་ལྟ་བར་ང་ཚོའི་ལས་ཀ་བྱེད་སྟངས་དང་ཡང་ཚན་པ་སོ་སོའི་སྐོར་ལས་ཨ་ནི་དེ་ལས་བྱེད་སོ་སོ་ལ་མར་ཕལ་ཆེར་བཀའ་སྩལ་གནང་ཡ་དང་ལས་དོན་སྐོར་ལ་ཡང་དཀའ་ངལ་ར་བོ་ག་རེ་ཡོད་མེད་དང་དེ་འདྲའི་སྐོར་ལས་གནས་ཚུལ་རོ་ཕར་ཚུར་སྦྱང་བཤད་དང་གོ་བསྡུར་བྱེད་བསམ་ཚུལ་ཞུ་ཡ་ར་བོ་དེ་འདྲའི་གོ་སྐབས་བྱུང་སོང་། ཨ་ནི་དེ་གཙོ་བོ་དྲུང་ཆེ་དང་ང་གཉིས་གཉིས་ཆ་ངོས་ནས་ད་འདས་པའི་ཅིག་ང་རང་ཚོ་ནད་ཡམས་ཀྱི་དུས་ཚོད་ལོ་གཉིས་དེའི་རིང་ལ་ཨ་ནི་ལྡི་ལི་དོན་གཅོད་ནང་ལོགས་ལ་ད་སྔ་རྗེས་རྒྱ་གར་གཞུང་གིས་བཀག་རྒྱ་བསྡམས་པའི་འོག་ནས་ཡང་སྒོ་རྒྱག་དགོས་ཡ་གནས་ཚུལ་བྱུང་བ་རེད་དེ། ཡིན་ན་ཡང་དེ་དྲུང་ཆེ་དང་ལས་བྱེད་གཅིག་གཉིས་དོན་གཅོད་རང་གི་ཟ་ཁང་ནང་ལོགས་བཞུགས་ཡོད་པའི་ཆ་ནས་དེ་འདྲའི་གི་ཨ་ནི་ལས་མཚམས་འདྲ་པོ་དེ་ཉི་མ་ཕྱེད་མ་ཆད་པ་བྱས་བྱས་རྒྱུན་མཐུད་བྱས་བཞུགས་ཡོད་པའི་སྐོར་གནས་ཚུལ་འགྲེལ་བཤད་དང་། ལྷག་པར་དུ་བར་ལམ་མི་ཕྱི་ལོགས་བཞུགས་མཁན་ང་རང་ཚོ་བོད་པ་རེད། ཆོས་ཚོགས་ཁག་རེད། རྒྱབ་སྐྱོར་གནང་མཁན་མང་པོ་ཞེ་པོ་ཅིག་གིས་ཅིག་རྒྱ་གར་དང་བལ་ཡུལ་ཕྱོགས་ལ་དེ་བ་ནད་ཡམས་ཀྱི་ཅིག་ད་རོགས་པ་ཟེར་བ་རེད་བ། རྒྱུ་དངོས་པོའི་ཐོག་ནས་ཅིག་ཁ་རས་དང་དེ་བ་ཅིག་མཁའ་རླུང་བཟོ་ཡ་གི་ཡོ་བྱད་དང་དེ་འདྲ་གི་མང་པོ་ཞེ་པོ་ཅིག་ཧ་ལམ་བསྟར་ཆགས་བྱས་འཇོག་བསྡད་ཡོད། དེ་ཚོ་ཨ་ནི་ཆ་ཚང་ཚུར་ཁྲིམས་མཐུན་བྱས་དབོར་ཐུབ་ཡས་འདོན་ཐུབ་ཡས་ཨ་ནི་ཁོང་སོ་སོ་བཏང་ཐུབ་ཡས་སྙན་སེང་ཞུ་དགོས། དེ་ཚོ་ཚགས་ཚུད་པོ་ཡག་པོ་ར་བྱུང་སོང་། དེ་ཚོའི་སྐོར་ལས་བཀའ་མོལ་ར་བོ་དེ་འདྲ་བསྡད་དེ་ཡ་སྙན་སེང་ཞུ་ཡ་ར་བོ་དེ་འདྲ་བྱུང་སོང་ལགས་འོང་། བྱེད་དུས་ཙམ་པ་ད་སང་ཉིན་ཞོགས་ཀས་ད་རེས་ཉིན་གུང་རྒྱབ་ལ་མཇལ་འཕྲད་ཁག་ཅིག་ཡོད། དེ་གྲུབ་སོང་ན་ཨ་ནི་སང་ཉིན་ཞོགས་ཀས་ཡར་རྡ་རམ་ས་ལ་ཕྱིར་ཕེབས་གནང་ཡ་རེད། བྱེད་དུས་ད་རེས་ཕྱོགས་བསྡོམས་བྱས་ཞུས་པ་ཡིན་ན་ཕྱོགས་ཕེབས་དང་པོ་དེ་ཡག་པོ་ ཤོས་བྱུང་སོང་ཅེས་སྙན་སེང་ཞུ་བ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་དང་ཉི་ཧོང་གྲོས་ཚོགས་འཐུས་མི་སོགས་ཀྱི་ལས་ཁུངས་སུ་ཆེད་བཅར་གྱིས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འཚམས་འཕྲིན་ཕུལ་ཡོད་པ་རེད། འཚམས་འཕྲིན་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་སྲིད་བློན་གནང་བའི་སྐབས་བོད་ཀྱི་གནད་དོན་ཐོག་ཐུགས་ཁུར་རྒྱ་ཆེ་བཞེས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཉི་ཧོང་གྲོས་ཚོགས་འཐུས་མི་དང་ཆབ་སྲིད་མི་སྣ་རྣམས་ལ་བོད་དོན་ཐོག་རྒྱབ་སྐྱོར་གནང་རྒྱུའི་མིག་དཔེ་བཟང་པོ་བསྟན་པ་བརྒྱུད། ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཐུབ་པ་བྱུང་ཡོད་པ་མ་ཟད། རྒྱལ་སྤྱིའི་སྟེང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་མང་ཤོས་ཡོད་པ་ཞིག་ཆགས་ཡོད་སྐོར་གསུངས་འདུག། སྐབས་དེར་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་གིས་ད་ལྟའི་བོད་ནང་གི་གནས་སྟངས་རྒྱུས་ལོན་དང་འབྲེལ་བློ་འཚབ་ཤུགས་ཆེ་བཏོན་གནང་འདུག། ཕྱོགས་མཚུངས་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བན་མཆོག་དང་དྲུང་ཆེ་ན་གའུ་ཏ་ཀ་ཤི་མཆོག་རྣམ་གཉིས་སོ་སོར་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་འཕྲིན་ཕུལ་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་47པའི་ཐོག་ཁེ་ན་ཌའི་དབུ་ཁྲིད་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་44ནས་བོད་དང་ཤར་ཏུར་ཀི་སི་ཐན་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་ཐུགས་འཚབ་ཆེན་པོས་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་21ནས་འཆར་ཟླའི་ཚེས་13བར་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་44པ་འཚོགས་བཞིན་ཡོད་པ་དང་། བདུན་ཕྲག་འདིའི་ཕྱི་ཚེས་21རེས་གཟའ་ཟླ་བའི་ཉིན། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མི་ཤེལ་བོ་ཆི་ལེད་མཆོག་གིས་ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་རྟོག་ཞིབ་སླད། རྒྱ་ནག་གཞུང་གིས་ལྕམ་སྐུ་མཆོག་ལོ་འདིའི་ནང་ཤར་ཏུར་ཀི་སི་ཐན་ནང་ཕེབས་འཇུག་དགོས་པའི་རེ་སྐུལ་ཡང་གནང་ཡོད་པ་རེད། ཐེངས་འདིར་ཨ་རི་དང་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ཅེཀ་སྤྱི་མཐུན་རྒྱལ་ཁབ། འཇར་མ་ནི། ཨི་ཊ་ལི། ཧོང་ཀོང་། དབྱིན་ཡུལ། ད་ག་ནང་བཞིན་ཤར་ནུབ་ཡུ་རོབ་ཀྱི་རྒྱལ་ཁབ་སོགས་ཁྱོན་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་44ཐུན་མོང་ནས་བསྒྲགས་གཏམ་སྤེལ་བ་ཞིག་ཡིན་པ་རེད། We continue to be deeply concerned about the deterioration of fundamental freedoms in Hong Kong under the national security law and about the human rights situation in Tibet. We call on Chinese authorities to abide by their human rights obligations. དེའི་བར་ན་ཡུ་རོབ་ཡུལ་གྲུ་ཌེན་མག་ཏུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་པ་ཧྥོང་ཏེ་ལ་ངོ་རྒོལ་བྱས་འདུག། དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་རྒྱ་ནག་གཞུང་ཚབ་ཁོང་ཌེན་མག་རྒྱལ་ས་ཀོ་པ་ཧེན་གེན་ནང་ཆབ་སྲིད་གནད་དོན་དང་འབྲེལ་བའི་བཅར་འདྲིའི་ལས་རིམ་གྲོལ་ནས་ཕྱི་ལ་ཐོན་སྐབས། ཡུལ་དེའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་Danish China Critical Society་ཞེས་པའི་ཚོགས་པ་དང་མཉམ་རུབ་ཀྱི་གོ་སྒྲིག་ཐོག་གློ་བུར་གྱི་ངོ་རྒོལ་ལས་འགུལ་ཞིག་སྤེལ་གནང་འདུག། ངོ་རྒོལ་ལས་འགུལ་དེ་ནི་རྒྱ་ནག་གཞུང་ནས་བོད་ནང་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་དང་ནང་བཞིན་རྒྱ་ནག་ནང་དུ་སྡུག་སྦྱོང་མནར་གཅོད་བྱས་དང་བྱེད་བཞིན་པ་དེར་ངོ་རྒོལ་མཚོན་ཆེད་དུ་རེད་འདུག་པ་དང་། དེ་ཉིན་ལས་འགུལ་བ་རྣམས་ནས་ཡུལ་དེའི་རྒྱ་ནག་གཞུང་ཚབ་ཀྱི་ཁའི་མདུན་དུ་བོད་ཀྱི་རྒྱལ་དར་འཕྱར་བཞིན་བོད་ལ་རང་དབང་དགོས་པ་སོགས་ཀྱི་འབོད་ཚིག་བསྒྲགས་ཏེ་ངོ་རྒོལ་གནང་ཡོད་པ་རེད། Free Hong Kong, free Tibet, free China. Mr. Ambassador, why are you defending genocide? Free Tibet! Mr. Ambassador, why are you defending genocide? Why do you put people in concentration camps? Why do you have people in concentration camp, Mr. Ambassador? Free Tibet! བྱང་ཨ་རི་ནས་བོད་མི་སྨན་ཞབས་རུ་ཁག་ཅིག་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་ཏོག་དབྱིབས་གཉན་རིམས་སྔོན་འགོག་དང་ཁྱབ་གདལ་ཚོད་འཛིན་གྱི་ལས་དོན་ཐད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཕྱར་གྲུ་མཉམ་འདེགས་ཞུ་ཆེད་དུ་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། ཁོང་རྣམ་པས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཛ་དྲག་ལས་དོན་གནང་ཕྱོགས་ཐད་ས་གནས་འཕྲོད་ལས་པ་ཚོར་སྦྱོང་བརྡར་དང་ལམ་སྟོན་གནང་རྒྱུས་མཚོན་པའི་ལས་དོན་ཁག་ཅིག་གནང་འཆར་འདུག། ཐེངས་འདིར་ཨ་རིའི་ས་ཁུལ་ཁག་ནས་སྨན་ཞབས་10ཕེབས་ཡོད་པ་དང་། ཁོང་རྣམ་པ་རྒྱ་གར་ནང་གི་ད་ལྟའི་ཆར་གནས་སྟངས་ཛ་དྲག་ཆེ་བ་ཡོད་པའི་ས་ཁུལ་ཁག་དེ་ཡང་བདེ་སྐྱིད་གླིང་དང་ས་རཱ་མཐོ་སློབ། དབུས་བོད་ཀྱི་སྨན་རྩིས་ཁང་། རྡ་སྟེང་བོད་ཁྱིམ། གོ་པལ་པུར་བོད་ཁྱིམ་བཅས་སུ་ལས་འཆར་འགོ་འཛུགས་ཞུས་ཡོད་པ་རེད། ལས་གཞི་འདི་བཞིན་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་སྨན་ཞབས་ལྷན་ཚོགས་དང་བྱང་ཀེ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་བ་ཞིག་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཟུང་འབྲེལ་ཐོག་ནས་ལས་དོན་སྤེལ་བ་ཞིག་ཡིན་པ་རེད། ད་ལྟའི་གི་དུས་ཚོད་འདི་ལ་མི་ལ་ཡ་དཀའ་ངལ་བྱུང་བའི་སྐབས་ལ་རོགས་པ་བྱེད་ཡ་འདི་ད་མི་ལ་ཡ་སེམས་ཁམས་ལ་ཕན་ཤོས་འདི་རེད་བ། དེ་ཡིན་དུས་ག་ལ་ད་ལོ་གཞོན་པ་ད་ལྟ་དེ་ཆིབས་བསྒྱུར་གནང་བསྡད་མཁན་དེ་ཚང་མ་ལོ་ཆུང་ང་རྐྱང་རྐྱང་རེད་ཤག། ད་ལོ་ཆུང་ང་ཚོ་གི་ཨ་ནི་ང་ཚོའི་ནམ་རྒྱུན་ཁ་ནས་བཤད་བསྡད་པ་སྐྱིད་སྡུག་མཉམ་མྱོང་ལབ་ཡ་ཅིག་ཡོད་རེད་བ། སྐྱིད་སྡུག་མཉམ་མྱོང་ལབ་ཡ་འདི་ཁ་ནས་བཤད་པ་ཙམ་མ་ཡིན་པའི་ལག་ལེན་དངོས་སུ་བསྟར་བྱས་ནས། ད་བོད་པ་ཤར་ལ་བསྡད་ཡོད་ན་ནུབ་ལ་བསྡད་ན་བྱང་ལ་བསྡད་ཡོད་ན་ང་ཚོ་ཚང་མ་སུ་ལ་དཀའ་ངལ་བྱུང་ན་ང་ཚོ་མཉམ་རུབ་ཡིན་ད་ཟེར་ཡ་གི་ནུས་པ་མཉམ་དུ་སྤུངས་ཡ་འདི་གི་དཔེ་མཚོན་ཅིག་ད་རིང་མི་མང་ལ་ཡ་ད་དེ་ལོ་གཞོན་པ་ཚོ་གི་ད་དཔེ་མཚོན་སྟོན་གི་འདུག་ད་ཆིག་སྒྲིལ་གི་དཔེ་མཚོན་སྟོན་གི་འདུག་ད་ནུས་པ་མཉམ་སྤུངས་ཀྱི་ནུས་ག་རེ་ཟེར་དགོས་རེད། དཔེ་མཚོན་སྟོན་གི་འདུག་ད་ཨ་ནི་གཅིག་ཕན་གཅིག་གྲོགས་ཀྱི་ནུས་པ་དེ་ག་འདྲས་སྟོན་དགོས་ཟེར་ན་ཁོང་ཚོ་དེ་ཕེབས་བསྡད་མཁན་དེ་གས་དེ་སོ་སོ་གི་འགྲོ་སོང་བཏང་། རེད་བ། ཨ་ནི་སོ་སོའི་གི་གུང་སེང་དེ་ཕ་མ་དང་སྤུན་ཀྱག་ཐུག་འཕྲད་དང་དེ་བ་འཁྱམ་འཁྱམ་འགྲོ་ཡ་དེ་ཚོ་བློས་བཏང་བྱས་སོ་སོའི་གུང་སེང་དེ་ཡ་སྤྱི་ཚོགས་བོད་པའི་སྤྱི་ཚོགས་རྒྱ་གར་ནང་ལ་དཀའ་ངལ་ཡོད་པ་ཅིག་ཨ་ནི་ཨ་རི་ནས་ཚུར་ཡོང་བྱས་ནས་ཞབས་ཕྱི་ཞུ་གིན་ལབ་ཡ་དེ། གང་ལྟར་མདོར་བསྡུས་ནས་ངས་བསམ་བློ་ཞིག་བཏང་པ་འདྲ་བྱས་ན། བོད་རིགས་ལབ་ཡ་དེ་ང་རང་ཚོ་ནང་ཁུལ་ལ་ཡ་མཐོ་དམན་ཁྲལ་ཕྲན་བུ་ཡོང་ཡ་ཡིན་ན་ཡང་། མདོར་བསྡུས་ནས་བཤད་པ་འདྲ་བྱས་ན་གཅིག་ཕན་གཅིག་གྲོགས་དང་ང་ཚོ་གཅིག་གྱུར་ཡིན་པའི་བསམ་པ་འདི་ཨ་ནི་ཤར་ནུབ་ག་བ་བསྡད་ཡོད་ན། ཚང་མས་ཀྱི་བསམ་བློ་ནང་ལོགས་ལ་ཡ་བོད་པ་ཅིག་ཡིན་ད་ང་བོད་པ་ལ་རོགས་པ་བྱེད་དགོས་ཀྱི་ཡོད་པ་ཟེར་མཁན་འདི་ད་ལོ་གཞོན་པ་ཚོ་གི་དཔེ་མཚོན་ཡག་པོ་ཞེ་པོ་ཅིག་གནང་གི་ཡོང་གི་ཡོད་དུས། ང་ཚོ་འཕྲོད་བསྟེན་ལས་ཁུངས་ཡིན་ན་དགའ་ཚོར་ཆེན་པོ་བྱུང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་འགྲོ་བ་ལྷ་དང་བཅས་པ་མགོན་དཔུང་དུ་སྐུ་བལྟམས་ཏེ་བོད་ལུགས་ལྟར་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་མཛད་སྒོ་གཟབ་རྒྱས་ཤིག་ནིའུ་ཀ་སལ་ས་གནས་བོད་རིགས་ཚོགས་པ་དང་ཨོ་གླིང་བོད་ཀྱི་དགའ་ཚལ་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་གཟའ་འཁོར་སྔོན་མའི་ཕྱི་ཚེས་15སྟེ་བོད་ཟླ་5པའི་ཚེས་པ་5ཉིན་སྲུང་བརྩི་ཞུས་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་འགྲོ་བ་མིའི་ཁེ་ཕན་ལ་དམིགས་ཏེ་འགྲོ་བ་མིའི་བྱམས་བརྩེ་དང་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གོང་མཐོར་མཛད་བཞིན་ཡོད་པ་སོགས་ཀྱི་སྐོར་ལ་གསུངས་འདུག་མཛད་སྒོའི་ཐོག་བོད་པའི་སློབ་ཕྲུག་དང་ས་གནས་བོད་པ་རྣམས་ནས་རིག་གཞུང་འཁྲབ་སྟོན་དང་སྲོལ་རྒྱུན་གྱི་མདའ་རྩེད་འགྲན་བསྡུར་ཡང་གནང་འདུག་མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།